ཨེ་མོ་རི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་དེ་སྔ་ཕྱི་ལོ་1998ནས་དབུ་འཛུགས་གནང་བྱས་བོད་ཀྱི་ཚན་རིག་པ་དང་བོད་ཀྱི་ནང་ཆོས་ཀྱི་བསྟི་གནས་ཁག་ལ་ཡང་འབྲེལ་བ་བྱུང་བ་རེད། ད་ག་ནང་བཞིན་ཕྱི་ལོ་2006ནས་བཟུང་བྱས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་ཅིག་དངོས་སུ་ཨ་ནི་དབུ་འཛུགས་གནང་བྱས་ཚོད་ལྟ་དང་ད་ག་ནང་བཞིན་དངོས་སུ་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ད་གདན་ས་ཆེ་ཁག་གི་དགེ་འདུན་པ་རེད། ལྷག་པར་དུ་དགེ་བཤེས་དང་མཁས་དབང་མང་པོ་ཅིག་ལ་ཡང་ཚན་རིག་གི་ཐོག་ནས་ད་ཟབ་ཁྲིད་དང་སྦྱོང་བརྡར་འདི་ཕུལ་བྱས་ད་བོད་པའི་གདན་ས་ཁག་ནས་ཨ་ནི་ནང་པའི་ཚན་རིག་པ་ད་ཐོན་ཡོང་ཡག་གི་དུས་ཚིགས་ཅིག་ཆགས་བསྡད་ཀྱི་ཡོད་རེད། འདས་པའི་ལོ་14་15ནང་ལོགས་ལ་ཡ་ད་སྦྱོང་བརྡར་གནང་བྱས་ད་ལྟའི་ཆ་ལ་གདན་ས་ཁག་ནས་ད་ལོ་3གྱི་ལས་འཆར་ཅིག་བང་བསྒྲིགས་བྱས། ཚན་རིག་གི་སྦྱོང་བརྡར་ཙམ་མ་ཡིན་པ་ད་བརྟག་དཔྱད་ཀྱི་རིམ་པའི་ནང་ལོགས་ལ་ཡ་བརྟག་དཔྱད་ཀྱི་རེད། ལྷག་པར་དུ་བརྟག་དཔྱད་ཁང་ནང་ལོགས་ལ་འཕྲུལ་ཆས་འདི་ག་དེ་བེད་སྤྱོད་ག་འདྲ་གནང་དགོས་ཀྱི་རེད། ཨ་ནི་དེ་དེ་བཞིན་གྱི་ཞིབ་འཇུག་གནང་བའི་གི་གྲུབ་དོན་འདི་གས་འདི་ཕར་ཨ་ཅིག་འཚོལ་ཞིབ་བྱས་བྱས་ད། མཐའ་མའི་སྡོམ་སྐྱོན་ཡང་དང་དེ་གའི་ཐོག་ལ་ཡ་ད་ཉམས་ཞིབ་གནང་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་ཨ་མི་རི་ཀའི་ཤི་ཁ་གོ་གྲོང་ཁྱེར་ནང་ལོགས་ལ་ཡོད་པའི་ནུབ་བྱང་ཨ་ནི་མཐོ་རིམ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ད་ལྟ་གདན་ས་ཁག་གསུམ་ནས་རེད། ད་ག་ནང་བཞིན་བྱང་ཆུབ་ཆོས་གླིང་ནས་བཙུན་མ་གཅིག་བྱས་བྱས་འདུག་དེ་འདྲ་ཞུ་བྱས་ད་ལྟ་སྦྱོང་བརྡར་ཟླ་བ་2རིང་ག་གནང་བཞིན་པ་འདུག་ཆགས་བསྡད་ཀྱི་འདུག་མ་འོངས་པ་ལས་འཆར་འདི་ལོ་3རིང་ག་གནང་ཡ་རེད་ཤག་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་ནང་ལོགས་ལ་ཡ་སེ་ར་ནས་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་དང་ད་ག་ནང་བཞིན་ད་ལྟ་དགའ་ལྡན་བྱང་རྩེ་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་དགེ་བཤེས་བློ་གྲོས་བཟང་པོ་ལགས་རེད། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་བསྟན་འཛིན་ལེགས་ལྡན་ལགས། བསྟན་འཛིན་ལེགས་ལྡན་ལགས། ད་ག་ནང་བཞིན་བྱང་ཆུབ་ཆོས་གླིང་ནས་ཆོས་ལགས་བསྟན་འཛིན་ཆོས་བཟང་ལགས་རྣམ་པ་བཞི་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། དང་པོ་ཐོག་མ་དེ་བསྟན་འཛིན་ལེགས་ལྡན་ལགས། ད་རེས་རྣམ་པ་ཚོས་དེ་ལ་ཡ་ད་རྒྱུན་སྐྱོང་གི་ལས་གཞི་རེད། དེ་ལས་གཞི་འདིའི་འོག་ནས་ད་ཉམས་ཞིབ་ཀྱི་གྲུབ་དོན་རེད། ད་བརྟག་དཔྱད་ག་འདྲ་འཕྲུལ་ཆས་དེ་ག་འདྲ་བེད་སྤྱོད་གནང་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཡ་སྦྱོང་བརྡར་གནང་ག་ཕེབས་ཡོད་རེད། བསྟན་འཛིན་ལེགས་ལྡན་ལགས་ཁྱེད་རང་སྒེར་གྱི་ཐོག་ནས་ཅིག་ཕར་སོ་སོ་སོའི་གི་ད་ཚོད་དཔག་དང་ཅིག་རེ་བ་འདྲ་པོ་ཅིག་ག་རེ་བཅངས་བྱས་ཕེབས་ཡོད་ན་ལོ། བཀྲ་ཤིས་བདེ་ལེགས། ལགས་རེད། ད་ང་ཚོ་དེ་གཙོ་བོ་ད་ལྟ་དེ་ཨ་ནི་གཙོ་བོ་ཉམས་ཞིབ་དང་འབྲེལ་བའི་བརྟག་དཔྱད་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་བེད་སྤྱོད་འདི་ད་ཨ་ནི་གཙོ་བོ་དེ་སྦྱོང་བརྡར་བྱེད་ག་སླེབས་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་འདི་ལ་ཨ་ནི་གཙོ་བོ་ད་ལྟ་པྲོ་ཕེ་སར་ལབ་ཀྱི་ར། ང་ཚོ་སློབ་དཔོན་ཆེན་པོ་གསུམ་འདྲ་ཞིག་འདུག་གཅིག་ད་ཨ་ནི་རོ་བིན་ནོ་སི་ལོག་ལབ་ཀྱི་ར། ཁོ་རང་གིས་གཙོ་བོ་ང་ཚོ་ད་ལྟ་བྱེད་ལས་འདུས་པར་ལབ་ཀྱི་འདུག་ང་ཚོ་FMR ཟེར་མ་རེད། FNR། འོ་འདི་ཨ་ནི་ད་བརྟག་དཔྱད་བྱས་ནས་ད་འདི་ཚོ་གི་ཨ་ནི་བེད་སྤྱོད་བྱེད་སྟངས་དང་འདི་ཚོ་གི་ཡང་ང་ཚོ་འདུག་འཕྲུལ་ཆས་ཀྱི་ག་འདྲ་བྱེད་ཐབས་བྱེད་ཀྱི་ཡོད་པ་འོ་འདི་འདྲས་ཀྱི་ཐོག་ལ་ཡང་དམིགས་བསལ་ང་ཚོ་སྦྱོང་བརྡར་འདྲ་བོ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་ཁེན་ཕེ་རེལ་ལ་ཡང་སློབ་དཔོན་ཅིག་ཡོད་རེད། ཁོ་རང་གིས་གཙོ་བོ་གཉིད་ལམ་དང་རྨི་ལམ་གཉིད་ཁུག་པའི་གནས་སྐབས་སུ་ཡང་ཨ་ནི་ང་ཚོ་གི་ཀླད་པའི་གི་གློག་རིག་འདི་ཚོ་ག་འདྲས་ག་འདྲས་ཨ་ནི་འགུལ་སྐྱོད་བྱེད་ཀྱི་ཡོད་མེད་དང་འོ་ད་དེ་ཚོ་གི་ཐོག་ལ་ཡང་ཨ་ནི་ང་ཚོ་བརྟག་དཔྱད་དངོས་སུ་ཁ་སང་གཟའ་མིག་དམར་ལ་རེད། དེ་སྔ་མ་གཟའ་མིག་དམར་ལ་ཨ་ནི་ད་ལྟ་ང་ཚོ་གཅིག་གི་ཉམས་ཞིབ་ཁོ་རང་དེ་ནང་བསྡད་བྱས་ཨ་ནི་དེ་ཚོ་གི་བརྟག་དཔྱད་བྱེད་སྟངས་དང་ཨ་ནི་དེ་འདྲས་ཀྱི་ཡང་ཨ་ནི་གློག་རིག་དེ་ཚོ་ག་འདྲས་ག་འདྲས་ཨ་ནི་བྱེད་ཐབས་བྱེད་ཀྱི་ཡོད་མེད་དང་ཨ་ནི་ག་འདྲས་གཉིད་དང་ཨ་ནི་ཡང་ང་ཚོ་གཉིད་ལ་ཡང་རིམ་པ་མང་པོ་ཕྱེ་ནས་ཨ་ནི་རྨི་ལམ་གྱི་ཡང་གནས་སྐབས་ཀྱི་ཨ་ནི་ཡང་ཁོ་རང་འགུལ་སྐྱོད་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ཨོ་ད་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་སྦྱོང་བརྡར་འདུག་སྤྲད་ཀྱི་ཡོད་རེད། ལགས་ལགས་སེ། ལགས་ལགས་སེ། དེ་ནས་དགེ་བཤེས་ཐབས་མཁས་བློ་གྲོས་ལགས། ད་ལྟ་རྣམ་པ་ཚོ་ད་རེས་འདིར་ཕེབས་བྱས་རྣམ་པ་ཚོས་ཀྱི་ད་སྦྱོང་བརྡར་གནང་བ་གཅིག་པུ་མ་ཡིན་པ་ཕར་གདན་ས་ཆེ་ཁག་ལ་ཕར་ཕེབས་བྱས་གདན་ས་ཁག་ནང་ལོགས་ལ་ད་ཚན་རིག་གི་སློབ་གཉེར་དེང་སང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བཞུགས་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མ་འོངས་པའི་ལོ་100ནང་ལོགས་ལ་ཡ་ད་དགོན་སྡེ་ཁག་ནང་ལོགས་ནས་ཚན་རིག་པ་མང་པོ་ཅིག་ཐོན་ཐུབ་ཡག་གི་དེ་འདྲའི་དགོངས་པ་བཞེས་གནང་གི་ཡོད་རེད། རྣམ་པ་ཚོས་ད་རེས་འདི་ཕར་ཕེབས་བྱས་ཨ་ནི་ཅིག་རྒན་ལགས་ཀྱིས་འདི་རེ་བ་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། མ་འོངས་པ་ཨ་ནི་ད་རེས་ལས་གཞི་འདི་གི་ཕན་ཐོགས་འདྲ་པོ་ག་རེ་གཟིགས་ཡོད་ན་ལོ། ཨོ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལས་གཞི་དེ་གི་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན། ང་རང་ཚོས་ད་དེ་སྔོན་ཚན་རིག་གི་སློབ་སྦྱོང་བྱེད་སྟངས་ལ་བརྒྱུད་རིམ་ཁ་ཤས་ཤིག་བྱུང་བ་རེད། ད་དགོན་པའི་ནང་ལ་ཚན་རིག་གི་སློབ་གཉེར་དེ་ཐོག་མར་མེད་པ་ནས་ཡོད་པ་ཆགས་པ་རེད། ཨ་ནི་ཡོད་པ་ནས་ད་སློབ་ཁྲིད་བྱས་ནས་མར་དེ་བྱེད་ཡ་དེ་རེད། ད་ཡིན་ན་ཡང་ཚན་རིག་ཟེར་ཡ་དེ་མཐའ་མ་དེ་ཁོ་ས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 ོའི་ཉམས་ཞིབ་བྱེད་ཡ་དེ་རང་རེད། དེ་བྱེད་དུས་ཙམ་པ་ཡ་ད་ད་ལྟའི་ཆ་བཞག་པ་ཡིན་ན་ང་ཚོས་ཨ་ནི་ཉམས་ཞིབ་བྱེད་སྟངས་གོང་དུ་བསྟན་འཛིན་ལེགས་ལྡན་ལགས་གསུངས་པ་ནང་བཞིན་གཙོ་བོ་ཉམས་ཞིབ་རང་ག་འདྲས་བྱེད་དགོས་འདུག་གས། སོ་སོ་བརྟག་དཔྱད་བྱེད་ས་དེ་མ་བྱས་པ་བྱས་བྱས་བརྟག་དཔྱད་བྱེད་མཁན་དེ་བྱས་པ་ཡིན་ན་ག་འདྲས་བྱེད་ཀྱི་འདུག་གས། བྱས་ཙང་ད་དེའི་ནང་གི་ང་ཚོས་བརྟག་དཔྱད་ཀྱི་བརྒྱུད་རིམ་ཁ་ཤས་དཔེ་མཚོན་བླངས། ཡང་ན་ཁ་ཤས་འགོ་བཙུགས་དེ་འདྲས་བྱས་བྱས་དེ་ཕར་ཨ་ནི་དགོན་སྡེ་ཁག་ལ་ཡ་འཁྱེར་ཐུབ་ཡ་དང་ཨ་ནི་ཅིག་སློབ་སྦྱོང་བྱེད་ཐབས་དང་ག་འདྲས་སྦྱང་དགོས་འདུག་གས་དེ་དེ་ཡ་རེད་ལགས། ལགས་ལགས་སེ། དགེ་བཤེས་བློ་གྲོས་བཟང་པོ་ལགས། ད་ད་ལྟ་བར་དུ་སྒོམ་གྱི་ཐོག་ནས་རེད། ད་ག་ནང་བཞིན་ད་ད་དགེ་བའི་བཤེས་གཉེན་མང་པོ་ཅིག་དགོངས་པ་རྫོགས་འགྲོ་དུས་ཙམ་པ་ཐུགས་དམ་བཞུགས་པའི་གི་ཨ་ནི་དགེ་འདུན་པ་འདི་འདྲ་ལ་ཡ་དཔྱད་པ་འདི་འདྲ་མང་པོ་གནང་ཡོད་རེད། དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་འདི་དཔེར་ན་ཉམས་མྱོང་འདི་གས་འདི་ལ་ཡ་གཞི་བཅོལ་བའི་ཐོག་ནས་ད་ལྟ་གོང་དུ་བསྟན་འཛིན་ལེགས་ལྡན་ལགས་ཀྱིས་གཉིད་ལམ་ལ་བརྟག་དཔྱད་བྱེད་སྟངས་དང་འདི་འདྲ་ཞིག་གསུངས་སོང་། ད་འདི་འདི་གས་ཚང་མ་ལ་འཕྲུལ་ཆས་ཅིག་གི་ཐོག་ནས་སེམས་ཀྱི་རྣམ་གཞག་ལ་ཡ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་པ། ད་འདི་དེ་སྔ་བྱུང་མ་མྱོང་པ་བཟོ་འདྲ་ཅིག་རེད། དེ་འདྲ་ཞིག་གི་ཐོག་ནས་ད་ལྟ་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་རེས་སྦྱོང་བརྡར་འདི་གི་རྣམ་པ་ཚོ་ཕར་ཕེབས་བྱས། ད་གིན་གོང་དུ་དགེ་བཤེས་ཐབས་མཁས་བློ་གྲོས་ལགས་གསུངས་པ་རེད། སྔ་མོ་ཡིན་ན་ཨ་ནི་བོད་པའི་དགེ་འདུན་པ་དང་ཆོས་བྱེད་མི་སྣ་ཚོ་ལ་ཡ་ཚུར་བརྟག་དཔྱད་གནང་། ད་དེང་སང་ཨ་ནི་དགེ་འདུན་པ་ཚོས་ཕར་བརྟག་དཔྱད་ནང་ལོགས་ལ་ཡ་ཞུགས་བྱས་བརྟག་དཔྱད་རིམ་པ་ནང་ལོགས་ཕྱག་ལས་གནང་ཡ་ཅིག་གསུངས་པ་རེད། འདིའི་ནང་ལ་ནུས་པ་ག་རེ་ཐོན་གྱི་རེད་ལོ། ལགས་སོ། ཚང་མ་ལ་དང་པོ་འཚམས་འདྲི་ཞུ་ཡ་བྱས། ཨ་ནི་ད་སྤྱིར་བཏང་ང་ཚོ་ད་ལྟ་ཐུགས་དམ་ཉམས་ཞིབ་དང་འབྲེལ་ནས་ཉམས་ཞིབ་ཅིག་འདུག་ད་ལྟ་ཨུ་རུ་སུ་གི་ཚན་རིག་པ་དང་ད་དེ་ནས་ཡང་ཕ་གི་སྨན་རྩིས་ཁང་དང་འབྲེལ་བའི་གི་ཚོགས་པ་ཁག་ཅིག་དང་མཉམ་ལས་ཀྱི་ཐོག་ནས་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་འདིའི་སྒང་ལ་ཡ་ད་ད་ལྟ་ང་ཚོ་འདི་ལ་ཡོང་བྱས་ད་ལྟ་འདི་གཉིད་ལམ་གྱི་ད་ལྟ་འདི་གོང་དུ་རྒན་ལེགས་ལྡན་ལགས་ཀྱིས་གསུངས་པ་འདི། ད་ཁོ་རང་ཚོ་གི་དེང་སང་ཡིན་ན་ཞིབ་འཇུག་གི་ནང་ལོགས་ལ་lucid dream་ཟེར་གྱི་འདུག་ཡིན་རྒྱུ་འདི་གཉིད་ལམ་བཏང་པ་གང་ཞིག་ཅིག་ལ་ཡ་གཉིད་ལམ་གྱི་སྐབས་སུ་གཉིད་ལམ་གཉིད་ལམ་ཡིན་པ་ཧ་གོ་བསྡད་པ་འདི་རེད། ད་འདི་ཞིབ་འཇུག་དེ་ཏོག་ཙམ་ཅིག་ཕར་རྒྱ་འདྲ་བོ་བསྐྱེད་བྱས་ཨ་ནི། གཉིད་ལམ་དེ་ང་ཚོ་དཔེར་ན་ཆ་བཞག་ན་གཉིད་ཀྱི་རྣལ་འབྱོར་རྨི་ལམ་གྱི་རྣལ་འབྱོར་ཟེར་ཡ་ཅིག་གཞུང་ནང་ལ་གསུང་ཚུལ་ཡོད་རེད་བ། འོ་ད་འདི་གི་བཟོ་འདྲ་བོ་ཅིག་ཨ་ནི་ཁོ་རང་ཚོ་གི་གཉིད་ལམ་བེད་སྤྱོད་བཏང་རྗེས་གཉིད་ལམ་འདི་ཨ་ནི་སྒོམ་གྱི་ངོ་བོ་སྒང་ལ་ཕར་འཁྱེར་ཡ་འདུག་མི་འདུག་འོ་ད་འདི་སྒང་ལ་ཡ་ཞིབ་འཇུག་བྱེད་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡང་ཅིག་སེམས་ཕྲ་རགས་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་ཅིག་ང་ཚོ་ཅིག་དབང་ཚོད་དེ་ཚོ་རགས་པ་བྱས་དེ་ཡང་ཅིག་ཡིད་ཤེས་དེ་རགས་པ་བྱས་དེ་ཡང་གཉིད་ཀྱི་སྐབས་སུ་ཡང་ཅིག་གཉིད་ཤེས་པ་དེ་ཚོ་དེ་ཏོག་ཙམ་ཕྲ་མོ་འདྲ་བོ་བརྩི་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་འཕྲད་དེ་ཡོང་གི་ཡོད་མེད་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་གི་ལམ་ནས་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ཞིབ་འཇུག་ད་དེ་ལ་ཞིབ་འཇུག་ཆེད་སྦྱོང་གི་སླད་བྱས་ནས་ཨ་ནི་མ་འོངས་པ་ཨ་ནི་གྲུབ་འབྲས་ཐོན་གྱི་རེད་ཐོན་གྱི་མ་རེད་ཟེར་དེ་ཡ་དེ་ད་ལྟའི་ཆ་ལ་ང་ཚོ་ཐུགས་དམ་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་ཅིག་ཚན་རིག་པ་ལ་ཡ་ད་ཐུགས་དམ་ཟེར་དེ་ཡ་ཅིག་དངོས་གནས་ནང་པའི་གཞུང་ལ་གསུངས་བསྡད་པ་ཅིག་ཁོ་རང་ཚོ་གི་ད་ཐུགས་དམ་ཟེར་ནས་ཐ་སྙད་འདི་ལ་ད་ཏག་ཏག་ལབ་ན་འགྲིག་གི་ཡོད་ན་མེད་ན་མི་ཤེས་མ་གཏོགས་གང་ལྟར་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་མ་ཐུབ་པ་གི་གནས་ཚུལ་ཡ་མཚན་པོ་ཅིག་སྐྱེས་བུ་དམ་པ་དེ་ཚོ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་དེ་འདྲས་ཡོང་གི་ཡོད་པ་དེ་ར་སྤྲོད་དངོས་སུ་བྱེད་ཐུབ་ཡོད་རེད། ད་ཁོ་རང་ཚན་རིག་པ་ཁོ་རང་ཚོ་རང་གིས་ང་ཚོ་ཕ་གི་མཉམ་ལས་བྱས་པའི་གི་ཨ་ནི་ཉམས་མྱོང་གི་ཐོག་ནས་ཁོ་རང་ཚོ་རང་གིས་བཀའ་མོལ་འདུག་གསུང་གི་ཡོད་རེད། ད་ད་ག་ནང་བཞིན་ཅིག་གི་ང་ཚོ་གཉིད་ལམ་གྱི་ཤེས་པ་དེ་བེད་སྤྱོད་བཏང་རྗེས་མ་འོངས་པ་ཨ་ནི་ང་ཚོ་གཞུང་གི་ནང་ལོགས་ལ་རྨི་ལམ་གྱི་རྣལ་འབྱོར་ཟེར་དེ་ཅིག་གཉིད་ཀྱི་རྣལ་འབྱོར་དེ་ཚོ་གསུང་གི་ཡོད་པ་ནང་བཞིན་ཅིག་ཨ་ནི་ཞིབ་འཇུག་གི་ལམ་ནས་ར་སྤྲོད་ཐུབ་ཀྱི་རེད་བསམ་པའི་ང་རང་ངོས་ནས་གདེང་ཚོད་འདྲ་བོ་དེ་གང་ལ་གང་འཚམ་ཆེན་པོ་ཡོད། ཨ་ནི་གཙོ་བོ་དེ་ད་ལྟ་རྒན་ཐབས་མཁས་ཀྱིས་གསུངས་པ་ནང་བཞིན་ཅིག་ད་ང་ཚོ་དེ་ལ་ཡོང་བྱས་ནས་ཨ་ནི་ཕ་གིའི་གི་ཞིབ་འཇུག་ད་ང་རང་ཚོ་རང་ངོས་ནས་གདན་ས་རང་གི་ངོས་ནས་ད་གདན་ས་དང་ད་ཅིག་ད་བཤད་གྲྭ་ཁག་ག་རེ་ཡིན་པ་ཡིན་ན་དེ་གའི་ངོས་ནས་ཨ་ནི་ཞིབ་འཇུག་གི་ཐོག་ནས་ད་ཚན་རིག་གི་སྡིངས་ཆ་དེ་བེད་སྤྱོད་བཏང་བྱས་ནས་ནང་ཆོས་ཀྱི་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕན་ཐོགས་ཡོད་བཞག་རྒྱུ་གི་ད་བློ་སྦྱོང་གི་ཉམས་ལེན་དེ་ཚོ་འཕྲད་དེ་ཨ་ནི་གྲུབ་འབྲས་ཐོན་གྱི་ཡོད་འདུག་བ། ཚན་རིག་གི་ལམ་ནས་ཨ་ནི་ག་རེ་ཟེར་དགོས་རེད། ཁུངས་སྐྱེལ་དང་ར་སྤྲོད་ཐུབ་པ་ཅིག་བྱས་པ་ཡིན་པ་ཡིན་ན་ཡང་འདི་གི་ཤུགས་རྐྱེན་ནི་མ་སོང་ན་བཟང་ཕྱོགས་ཀྱི་ཨ་ནི་འགྱུར་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་ཡོད་ལོ། ལོ་ལགས་སེ། དེ་ནས་ཆོས་ལགས་བཙུན་དགོན་དཔེར་ན་དེང་སང་བཙུན་དགོན་རྣམ་པ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་སྔར་དང་མ་འདྲ་བའི་ད་དགེ་བཤེས་མ་ཐོན་ཡག་གི་ད་དགོན་སྡེ་ཁག་དང་གཅིག་མཚུངས་འདྲ་པོ་ཅིག་གནས་བབ་དེ་གཅིག་མཚུངས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕ་གིར་ཡ་ད་རྣམ་པ་ཚོ་བཙུན་དགོན་ཁག་ནང་ལོགས་ལ་ཚན་རིག་གི་གོ་རྟོགས་དེ་ག་འདྲ་ཅིག་ཡོད་རེད། ཨ་ནི་ད་བསླབ་གཞི་རིམ་པའི་ནང་ལོགས་ལ་སློབ་ཁྲིད་གནང་ཡག་དེ་ག་ཚོ་ནང་རིམ་པ་ག་འདྲ་ཅིག་ཡོད་རེད་ལོ། ལགས་འོང་། ད་སྤྱིར་བཏང་གི་ཚན་རིག་གི་ད་བསླབ་གཞི་དེ་བཙུན་དགོན་ད་ཆ་ཚང་ལ་དེ་འདྲ་རེད་ཟེར་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོའི་དགོན་པ་འདྲ་བོ་ཆ་བཞག་པ་ཡིན་ན། ད་གྲྭ་ཚང་གཉིས་པོ་དེ་གྲྭ་ཚང་ཆེན་པོ་གཉིས་པོ་དེ་ཨ་ནི་ད་འགྲམ་ད་ག་ལ་ཡོད་པའི་ད་བཀའ་དྲིན་གཙོ་བོ་གཅིག་རེད་བསམ་གྱི་འདུག་ཨ་ནི་དེའི་བཀའ་དྲིན་ལ་བརྟེན་ནས་ཚན་རིག་སློབ་ཁྲིད་བྱེད་ཡ་དེ་ཚོ་ཨ་ནི་བཙུན་དགོན་ནང་ལོགས་ལ་ད་ཐོག་མར་འགོ་བཙུགས་ཡ་དེ་གས་ཕལ་ཆེར་ད་ད་གིན་དགེ་བཤེས་ཐབས་མཁས་ལགས་ཀྱིས་གསུངས་པ་ནང་བཞིན་ཐོག་མ་མེད་པ་ནས་ཡོད་པ་བྱས། ཨ་ནི་ཡོད་པ་ནས་ད་བཙུན་དགོན་རང་ནང་ལོགས་ལ་མར་དགེ་རྒན་གླ་ནས་མར་སློབ་ཁྲིད་བྱེད་ཡ་བྱས། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་རྒན་ད་ཕྱི་ལོགས་ནས་གླ་མ་དགོས་པ་བྱས་བཙུན་མ་རང་གིས་མར་ཁྲིད་ཐུབ་ཡ་གི་ཨ་ནི་གནས་སྟངས་དེ་འདྲས་ཅིག་སྒང་ལ་ད་སློབ་གཞི་རང་ཨ་ནི་བཙུགས་ནས་དེ་འདྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལོ་ལགས་སེ། ད་བཙུན་དགོན་ཁག་ནང་ལོགས་ལ་དཔེར་ན་ད་ལྟ་ཚན་རིག་གི་སྡེ་ཁག་ནང་ལོགས་ལ་ཕར་ཅིག་ད་བཙུན་མའི་གྲངས་འབོར་བརྒྱ་ཆ་རེ་ཞིག་སྤར་བ་ཡིན་ན་ག་ཚད་ཡོད་རེད་ལོ། ད་ང་ཚོའི་རེ་བ་ཆ་བཞག་ན་ད་ཕལ་ཆེར་གྲྭ་ཚང་ཁག་གཞིར་བཟུང་འདྲ་བོ་ཅིག་རེད། ཨ་ནི་འཛིན་གྲྭ་དབུ་མ་ཡལ་འདབ། ད་ང་ཚོའི་གཞུང་གི་འཛིན་གྲྭ་དབུ་མ་ཡལ་འདབ་སླེབས་སོང་ན་ཨ་ནི་ཚན་རིག་གི་ཨ་ནི་ད་ཚན་རིག་འཛིན་གྲྭའི་ནང་ལོགས་ལ་ད་ཚན་རིག་གི་སློབ་གཞི་དེ་ངེས་པར་དུ་ལེན་དགོས་ཡ་གི་ཆ་རྐྱེན་ཅིག་གི་ནང་ལ་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ཕལ་ཆེར་དགོན་པའི་གི་བཙུན་མ་བརྒྱ་ཆ་ཨ་ནི་ད་བརྒྱ་ཆ་ལ་བགོས་པ་ན་བརྒྱ་ཆ་30། དེ་རྗེས་ཚན་རིག་ལ་ཨ་ནི་ཚན་རིག་སློབ་ཁྲིད་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལོ་ལགས་སེ། དེ་ནས་རྒན་བསྟན་འཛིན་ལེགས་ལྡན་ལགས། ད་རྒན་བསྟན་འཛིན་ལེགས་ལྡན་ལགས་འབྲས་སྤུངས་བློ་གསལ་གླིང་ནས་ཕེབས་པ་རེད། ད་སྤྱིར་བཏང་ནས་ད་ལྟ་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་ཡིན་ནའི་ཚན་རིག་གི་སྡེ་ཚན་ཆེན་པོ་ཞིག་ཡོད་རེད། ཨ་ནི་དེ་ནས་ད་ད་ལྟ་ང་ཚོ་ཕྱི་གཞིས་ཆགས་ཁག་གི་བོད་པའི་སློབ་གྲྭ་ཁག་དང་ད་དགོན་སྡེ་ཁག་ནང་ལོགས་ཀྱི་ཚན་རིག་གི་བསྟི་གནས་འདི་གས་དེ་ཅིག་མཚུངས་བསྡུར་ཞིག་གནང་པ་ཡིན་ན། ད་ལྟ་དཔེར་ན་ད་ཁ་སང་ཉེ་ཆར་ཨ་ནི་ཕྱི་ཟླ་དྲུག་པ་བདུན་པའི་ནང་ལོགས་ལ་ཡ་འདུག་བྱས་ནས་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་ཡ་སློབ་ཁྲིད་འདྲ་གནང་བ་རེད། བློ་གསལ་གླིང་ནས། ད་ད་ལྟ་དགོན་སྡེ་ཁག་ནང་ལོགས་ཀྱི་ཚན་རིག་གི་སློབ་སྦྱོང་གནང་ཡ་དེ་མྱུར་ལོས་དེ་དང་གཞིས་ཆགས་ཁག་གི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཡོད་པའི་གི་ཚན་རིག་སྡེ་ཁག་དེ་ཚོ་ནང་ལོགས་ལ་ད་སློབ་ཁྲིད་རིམ་པ་འདྲ་ཅིག་གལ་སྲིད་མཚུངས་བསྡུར་རེ་ཞིག་གནང་བ་ཡིན་ན་མྱུར་ཆེ་ཆུང་འདྲ་ཅིག་ག་འདྲས་གཟིགས་ཡོད་ན། ད་མྱུར་ཆེ་ཆུང་ཟེར་ན་ཡར་རྒྱས་ཀྱི་མྱུར་ཆེ་ཆུང་ཟེར་བ་རེད། ལགས་རེད། ད་འདི་ནས་ཐོན་སྐྱེད་ཀྱི་རང་ང་ཚོ་ད་འབྲས་བུ་རང་སྨིན་འབྲས་བུ་རང་ང་ཚོ་ཚོད་དཔག་རེ་བྱེད་དགོས་རེད་བ། ཡང་ཅིག་རེ་བསྐྱར་བའི་ནང་ལ། རེད། ད་སྤྱི་ཡོངས་སྤྱི་བཏང་ཆ་ནས་ད་ང་ཚོའི་ལ་དམིགས་བསལ་གྱི་ད་དགོན་སྡེ་ཁག་ནང་ལ་ཚན་རིག་གི་བསླབ་གཞི་དང་འབྲེལ་བའི་གཙོ་བོ་རྒྱབ་ལྗོངས་དེ་ག་རེ་ཟེར་ན་ང་རང་ཚོ་རང་གི་ཨ་ནི་སོ་སོའི་གི་ནང་ཆོས་ཀྱི་རིག་གཞུང་དེ་གཏིང་ཟབ་པོ་ཡོད་སོང་ཙང་དེ་དང་མཉམ་དུ་ཨ་ནི་ང་ཚོའི་གི་ཡང་བསམ་བློ་མི་འདྲ་བ་ཅིག་གི་ཐོག་ནས་ཕར་ཕྱོགས་ལ་ཨ་ནི་ད་ལྟ། ཚན་རིག་ཉམས་ཞིབ་བྱེད་ཡ་ཡིན་ན་རེད། ཨ་ནི་ཚན་རིག་སློབ་དཔོན་དེ་ཚོ་གིས་ཚུར་བསླབ་པ་ཡིན་ན་རེད། དེ་དང་མཉམ་དུ་ཡང་ང་རང་ཚོ་སོ་སོ་ལ་དམིགས་བསལ་གྱི་ག་རེ་ཟེར་ནང་ཆོས་ཀྱི་རྒྱབ་ལྗོངས་འཁྱེར་ནས་ཨ་ནི་ང་ཚོ་ཅིག་དྲི་རྩད་བྱེད་ཡ་དང་ཡང་ཞིབ་ཚགས་རུ་འགྲོ་ཡ་འདྲ་བོ་དང་འོ་ད་དེ་འདྲས་ཀྱི་དམིགས་བསལ་གྱི་ཁྱད་ཆོས་གཅིག་དེ་འདྲས་ཅིག་ཡོད་ས་རེད་དྲན་གྱི་འདུག་རོ། ཨ་ནི་ད་མྱུར་ལོས་སྤྱི་བཏང་ཆ་ནས་ད་ཧང་སང་ཡས་ཀྱི་ད་ང་ཚོ་ཡར་རྒྱས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ཧང་སང་ཡས་ཡར་རྒྱས་རེད། སྤྱི་བཏང་གཙོ་བོ་ད་གོང་ས་མཆོག་གི་བཀའ་དྲིན་རང་རེད། ཨ་ནི་དེ་ག་ནང་བཞིན་ETSI་Emory Tibet Science Initiative ཁོ་རང་ཚོ་གི་ད་གྲ་སྒྲིག་ཚགས་ཚུད་ལོས། ཨ་ནི་འདི་འདྲས་ཀྱི་ཐོག་ནས་ཅིག་གཟིགས་པ་ཡིན་ན་ཧོབ་དེ་ག་ལ་ཅིག་བལྟས་པ་ཡིན་ན་དངོས་གནས་ད་ལྟ་ཨ་ནི་Emory གི་ད་ལྟ་སློབ་དཔོན་ཆེན་པོ་ཁ་ཤས་ཀྱིས་ད་ཞེ་པོ་ཅིག་ཨ་ནི་ཧང་སང་ཡ་ད་འདི་འདྲས་ཡར་རྒྱས་ཆེན་པོ་དང་འདི་འདྲས་ཀྱི་ཅིག་དངོས་སུ་ད་ལྟ་ང་ཚོ་ད་ཕ་གི་ང་ཚོ་གྲྭ་ཚང་ཆ་བཞག་ན་ཡིན་ན་རེད། ད་སོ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 ་ཚན་རིག་སྡེ་ཁག་ཡོད་རེད། ཨ་ནི་ད་ལྟ་འདི་ནང་ལ་སློབ་མ་ཚོ་ལ་དངོས་སུ་ད་ང་རང་ཚོ་རང་གི་ད་ཕ་གི་Emory ནས་མར་སྦྱོང་བརྡར་སྤྲད་ནས་ཨ་ནི་སློབ་ཁྲིད་རང་སོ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 ་ད་དགེ་རྒན་དང་ཚང་མ་སོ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 ་བྱས་བསྡད་ཀྱི་ཡོད་སོང་ཙང་ད་འདི་ཚོ་ལ་ཁོང་ཚོ་གིས་ཞེ་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཨོ་ཧང་སང་ཡ་དང་ད་དེ་འདྲས་ཀྱི་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་རེད། དམིགས་བསལ་གྱི་དེ་ཁྱད་ཆོས་ཞེ་པོ་ཞིག་ད་ག་རེ་ཟེར་དགོས་རེད། ཁྱད་ཆོས་ཆེན་པོ་རེད། ད་དེ་ཞེ་པོ་ཅིག་ཨ་ནི་ཡི་རང་འདྲ་བྱེད་ཀྱི་འདུག་ཨ། ལགས་ལགས་སོ། ཨོ་དེ་སོང་ཙང་ད་དེ་ཁྱད་ཆོས་ཆེན་པོ་འདུག་དྲན་གྱི་ཡོད། ལགས་ལགས་སོ། དེ་ནས་དགེ་བཤེས་ཐབས་མཁས་བློ་གྲོས་ལགས། ད་ད་ལྟ་གོང་དུ་བསྟན་འཛིན་ལེགས་ལྡན་ལགས་ངས་དྲི་བ་ཕུལ་བ་ནང་བཞིན་དགོན་སྡེ་ཁག་ནང་ལོགས་ལ་ཚན་རིག་གི་ཐོག་ནས་ད་ཤུགས་དྲག་ཐོག་ནས་ད་སློབ་ཁྲིད་གནང་ཡག་འགོ་བཙུགས་ནས་དགེ་བཤེས་ལགས་ད་སློབ་མའི་ནང་ལོགས་ད་ཐོག་མའི་གྲས་ཅིག་རེད་ལ། ལྷག་པར་དུ་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་ནང་ལོགས་ལ་དཔེར་ན་ད་སློབ་སྦྱོང་གཉིས་ཆ་གནང་གི་ཡོད་རེད་པ། ནང་ཆོས་ཀྱི་ད་སྲོལ་རྒྱུན་གྱི་སློབ་སྦྱོང་གནང་གི་ཡོད་རེད། ད་ག་ནང་བཞིན་ད་ཚན་རིག་གི་སློབ་སྦྱོང་དེ་ག་དེ་གནང་གི་ཡོད་རེད། དགེ་བཤེས་བློ་གྲོས་བཟང་པོ་ལགས་དང་དགེ་བཤེས་ཐབས་མཁས་ལགས་རྣམ་པ་ཚོ་དཔེར་ན་ད་འདི་ན་གྲུབ་འབྲས་དཔེ་རྩེར་སོན་བྱས་བྱས་ཨང་ཀི་དང་པོའི་དང་པོ་རྐྱང་རྐྱང་བྱས་བྱས་འདུག་ཕེབས་པ་འདི་ད་ལོ་རྒྱུས་ཀྱི་དོན་སྙིང་ཅིག་ལ་ཡ་མི་མང་པོ་ཞིག་ངོས་འཛིན་གནང་གི་འདུག་དཔེར་ན་དགོན་སྡེ་ཁག་ནང་ལོགས་ལ་ཕྱག་དཔེ་གཟིགས་དགོས་ཀྱི་ཡོད། ཕྱག་དཔེ་ད་འབོར་ཆེན་པོ་ཞེ་པོ་གཟིགས་དགོས་རེད་པ་ལ། འདི་འདྲའི་ང་ཚོ་ད་སློབ་གྲྭ་ཁག་ཏུ་འདུག་པ་ཡིན་ན་ད་ཚན་རིག་ཅིག་ཡང་སློབ་ཁྲིད་ཟུར་དུ་མང་པོ་ཞེ་པོ་ཅིག་ཡང་གཟིགས་དགོས་ཡ་དང་ཉམས་ཞིབ་གནང་དགོས་ཡ་མང་པོ་ཡོད་རེད། དགེ་བཤེས་ལགས་ཡིན་ད་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན། དགོན་སྡེ་ཁག་ནང་ལོགས་ལ་ད་དུང་ཤུགས་ཆེར་བཏང་གནང་པ་ཡིན་ན་ད་ལྟ་བར་དཔེར་ན་སློབ་གྲྭ་ཁག་དེ་གའི་དེ་ལོ་50 60འགྲོ་གི་ཡོད་རེད་དེ། ཚན་རིག་པ་ཞེ་པོ་ཅིག་ཐོན་གྱི་མི་འདུག་ག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཉུང་ཤས་རེད། ད་ལྟ་གྲངས་ཀ་སྐྱོན་ཡ་རེད། ཡིན་ནའི་ད་ལྟ་ལོ་12 13ཞིག་ནང་ལོགས་ལ་དགོན་སྡེ་ཁག་ནས་ནང་པའི་ཚན་རིག་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག་འདིའི་ཐོག་ལ་ཡང་ཅིག་བསླབ་བྱ་ཕན་ཚུན་བླང་རེས་འདྲ་བོ་གནང་ཡ་དེ་འདྲ་ག་རེ་བྱེད་ཀྱི་ཡོད་ན་ལགས། ད་དེ་སྤྱིར་བཏང་བྱས་ན་སློབ་གྲྭ་དང་དགོན་པ་གཉིས་ཀྱི་ཚན་རིག་གི་སློབ་གཞི་དེ་ཏོག་ཙམ་ལོགས་ཀ་རེད་པ། སློབ་གྲྭ་ཁག་ནས། སློབ་གྲྭ་ཁག་ནས་གཞི་རིམ་གྱི་རྨང་གཞི་རང་ཡར་བཏིང་བྱས་དངོས་གནས་ཅིག་བེད་སྤྱོད་བྱེད་དགོས་རེད། དགོན་པའི་ནང་ལ་ཡང་དེ་འདྲས་བྱས་ནས་དཔེར་ན་གཞི་རིམ་གྱི་ཨང་རྩིས་དང་ཅིག་སྐད་ཡིག་དང་དེ་ཚོའི་ཐོག་ལ་དེ་ཙམ་གྱི་ཤུགས་མ་བརྒྱབ་པ་བྱས་བྱས་ཨ་ནི་ཚན་རིག་གི་ལྟ་གྲུབ་དང་ལྟ་སྟངས་རང་གི་ཐོག་ནས་ཅིག་ལབ་ཀྱི་ཡོད་རེད། དེ་གནད་འགག་ཅིག་རེད། གནད་འགག་གཉིས་པ་དེ་མི་འདྲ་བ་གཅིག་དེ་ག་རེ་རེད་འདུག་ཟེར་ན། དགོན་སྡེ་ཁག་དང་ལྷག་པར་དུ་ད་གདན་ས་ཚོ་གི་ཚན་རིག་པ། དགེ་འདུན་པ་ཚོ་ཚན་རིག་སྦྱང་དུས་ཚན་རིག་གི་སློབ་དཔོན་དང་བསླབ་གཉེར་ཁོ་རང་ཚོ་ལ་ཡང་ཕར་ནང་ཆོས་སྦྱང་ཡག་གི་གོ་སྐབས་མང་པོ་ཅིག་ཡོད་རེད་པ། དེ་ཁོ་ཕར་ད་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་དེ་ལ་ཡ་སྦྱང་ཡག་དེ་ཕྱོགས་གཅིག་ནས་ང་ཚོ་ཚུར་སྦྱང་གི་ཡོད་རེད་དེ། ཡང་ཞར་དང་ཞོར་ལ་ང་ཚོ་ཕར་དེ་ཙི་ཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོ་ལ་ཡ་ང་ཚོ་ནང་པའི་གཞུང་ནང་ཡོད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ངོ་མཚར་བའི་ལྟ་གྲུབ་དེ་ཚོ་མང་པོ་ཅིག་ཡང་ཕར་ངོ་སྤྲོད་བྱེད་ཀྱི་དུས་ཙང་ལ། ཁོ་རང་ཚོ་ཁག་ཅིག་ནང་ཆོས་ལ་དོན་གཉེར་ཡོད་པ་ཚོ་དང་ཅིག་དེ་འདྲས་ཅིག་ལྟ་གྲུབ་ཡང་འཚམ་པོ། ལྷག་པར་དུ་ཚན་རིག་པའི་རིགས་མང་པོ་ཅིག་ནི་གུ་ཡངས་པོ་ཡོད་རེད། དེ་འདྲས་ཡོད་དུས་ཙང་ལ་ལྟ་ཚུལ་གསར་པ་དང་ཅིག་དངོས་གནས་ལྟ་ཚུལ་གྱི་ཅིག་རིགས་ལམ་དང་ཨ་ནི་ཅིག་རྒྱབ་ལྗོངས་དངོས་གནས་གཏིང་ཟབ་པོ་བསམ་བློ་བཏང་རྒྱུ་ཡིན་མགྱོགས་ཀྱི་ལྟ་གྲུབ་དེ་ཚོ་ཁོང་ཚོ་ཉན་དེ་འདྲས་བྱེད་དུས་ཙང་ལ་ཁོང་ཚོའི་ངོས་ནས་དོ་སྣང་སྤྲད་ཡ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཐོག་ནས་ཡང་ཁོ་དམིགས་བསལ་ཅིག་ཆགས་པ་རེད་བསམ་གྱི་འདུག་བྱས་ཙང་ད་དཔེར་ན་ང་ཚོ་གྲྭ་པ་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ང་ཚོ་སྲོལ་རྒྱུན་གྱི་སློབ་སྦྱོང་དེ་ཚོ་ཧང་སང་ཡག་གི་གལ་ཆེན་པོ་ད་རྦད་དེ་ལོ་སྟོང་ཕྲག་མང་པོའི་རིང་ལ་ཡ་ད་ང་ཚོ་ཉར་བསྡད་པ་དེ་མུ་མཐུད་ནས་འཛིན་སྐྱོང་བྱེད་དགོས་ཡིན་ཙང་ང་ཚོས་ཏན་ཏན་དེ་ཐོག་ལ་ཤུགས་རྒྱག་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ད་ང་ཚོ་སྤྱི་ཚོགས་གསར་པ་སླེབས་ཡོང་དུས་ཙམ་པ་ཡ་ཅིག་སློབ་སྦྱོང་གསར་པ་དེ་ཚོ་སྣང་མེད་བཏང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་གང་ཐུབ་ཐུབ་ཀྱིས་ད་གང་ཅི་གཉིས་ཀ་ཕྱོགས་གཅིག་ལ་འཁྱེར་ཡ་དེ་ལས་སླ་པོ་ད་ཡོད་མ་རེད་དེ། གང་ཐུབ་ཐུབ་ཀྱིས་ཤུགས་བརྒྱབ་ནས་འབད་རྩོལ་བྱས་བྱས་གང་ཅི་ད་ཅིག་འདབ་གཤོག་གཉིས་ལྡན་གྱི་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་རེད། དུས་རབས་དང་འཚམ་པའི་དགོས་མཁོ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་བཞེད་ཆགས་བསྡད་ཡོད་རེད། ད་དེ་དངོས་ཡོད་གནས་སྟངས་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡ་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་ལ་ཡ་ཡུན་རིང་དུ་གནས་དགོས་པ་ཡིན་ན། ང་ཚོས་ད་ཅིག་ད་ལྟ་དེ་རྗེ་རིན་པོ་ཆེ་གི་འདྲེན་པ་མཆོག་དེ་དཀའ་བ་དཔག་མེད་ཀྱི་ནན་ཏན་སྙིང་པོ་མཛད་ནས་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་དཔྱོད་པའི་ཉི་ཟེར་ཟླ་བར་ཞེས་སོགས་ཐབས་ཤེས་འདྲ་མ་འདྲ་ག་འདྲ་གི་ཐོག་ནས་གང་ལྟར་ཡང་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་དེ་མུ་མཐུད་ནས་གནས་ཐབས་ཡོང་ཡ་ལ་ཡ་འབད་རྩོལ་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཡ་གི་དེ་ཆ་ཤས་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་། ལོ་ལགས་སེ། དེ་ནས་དགེ་བཤེས་བློ་གྲོས་བཟང་པོ་ལགས་འདི་དང་འབྲེལ་བ་ཡོད་པ་འདྲ་པོ་ཅིག་ཆགས་ཀྱི་རེད། ཨ་ད་དཔེར་ན། ཨ་ལས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདི་ད་ནང་པའི་ཚན་རིག་པ་ཅིག་ཐོན་ནས་ད་ཚན་རིག་པ་སྤྱི་བྱིངས་དང་མ་འདྲ་བ་ཅིག་ཕྲན་བུ་མ་འདྲ་བ་བྱས་བྱས་འཛམ་བུ་གླིང་ལ་ཕར་ཅིག་ནང་ཆོས་ཀྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་གི་ད་འདི་དགོངས་པ་འདི་རླབས་ཆེན་ཞེ་པོ་ཅིག་རེད། ལོ་100ནང་ལོགས་ལ་དེ་འདྲས་ཅིག་གི་དགོངས་པ་བཞེས་གནང་གི་ཡོད་རེད། ད་ལྟ་ཨ་ལས་ང་ཚོ་བོད་པའི་སྤྱི་ཚོགས་རང་ནས་འགོ་ཅིག་བཙུགས་དགོས་ཀྱི་ཡོད་ན། དགོན་སྡེ་ཁག་ནང་ལོགས་ནས་ཚན་རིག་པའི་དགེ་རྒན་དེ་འདྲ་ཐོན་ཡག་གི་རེ་བ་དེ་འདྲ་ཁེལ་ཡོད་རེད་པས། ད་ལྟ་དཔེར་ན་ལོ་14ནང་ལོགས་ལ་ཡ་ཚན་རིག་པ་གྲགས་ཅན་ཞིག་མང་པོ་ཞིག་ཐོན་ཡོང་གི་ཡོད་རེད། དཔེར་ན་ངས་གྲགས་ཅན་ཟེར་དུས་ཙམ་པ་འདི་སྡོམ་ཚིག་འདི་ག་འདྲ་ཞིག་ཞུ་དགོས་རེད་ཟེར་ན། དཔྱད་རྩོམ་འདི་འདྲ་འཛམ་བུ་གླིང་རྒྱལ་སྤྱིའི་གི་ཚན་རིག་གི་དཔྱད་རྩོམ་འདི་འདྲ་ཁང་དུས་དེབ་མང་པོ་ཞིག་ནང་ལོགས་ལ་ཡ་དཔྱད་རྩོམ་འདི་འདྲ་19ཐོན་ཚར་འདུག་ག་ད་ཨེ་མོ་རི་དང་བོད་ཀྱི་ལས་འཆར་གྱི་འོག་ནས་སློབ་གཉེར་བ་ཚོས་ཀྱི་འདི་འདྲ་ཐོན་ཡོད་རེད། ད་མ་འོངས་པར་ལོ་ག་ཚོད་ནང་ལོགས་ལ་དགེ་རྒན་འདི་འདྲ་དང་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་རེད། འདི་འདྲའི་ནང་ལོགས་དགེ་རྒན་འདི་འདྲ་ཐོན་ཡ་འདི་འདྲ་རེ་བ་འདྲ་ཁེལ་ཡོད་རེད་པས་ལགས། ལགས་སེ། ད་འདི་གཙོ་བོ་འདི་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ད་དགེ་འདུན་པའི་གི་ཚན་རིག་སྦྱང་དགོས་ཡ་གི་དགོངས་གཞི་འདྲ་པོ་འདི་སྤྱིར་བཏང་ནམ་རྒྱུན་རྒྱུན་ལྡན་ལ་ཆེ་ཁག་འདྲ་པོ་ཅིག་གཉིས་གསུངས་བསྡད་ཀྱི་འདུག་ད་གཉིས་ཟེར་དུས་ཙམ་པ་ལ་གཅིག་འདི་ཕན་ཚུན་ཤེས་ཡོན་བརྗེ་ལེན་བྱེད་ཡ་དེ་རེད། ད་ཤེས་ཡོན་བརྗེ་ལེན་བྱེད་ཟེར་དུས་ཙམ་པ་ལ་ཚན་རིག་གི་ནང་ལོགས་ལ་ཕྱིའི་དངོས་པོའི་གནས་ཚུལ་དང་འབྲེལ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཞིབ་ཅིང་ཕྲ་བ། དེ་འདྲས་ཅིག་ང་ཚོ་ཚུར་བློ་སྐྱེད་ལེན་ཡ་ཡོད་བསྡད་པ་གཅིག་དང་། ཨ་ནི་ནང་པའི་གཞུང་གི་ནང་ལོགས་ནས་ཕར་སེམས་སེམས་བྱུང་གི་རྣམ་གཞག་དེ་ཚོ་བྲིས་ཏེ་ཞིབ་ཚགས་པོ་ཡོད་དུས་ཙམ་པ་ལ་དེ་འདྲས་ཀྱི་ཐོག་ནས་ཤེས་ཡོན་བརྗེ་ལེན་བྱེད་ཡ་དེ་གཅིག་བརྩི་བསྡད་ཀྱི་ཡོད་རེད། ཨ་ནི་དགོངས་གཞི་གཉིས་པ་དེ་ད་ནང་པའི་དགེ་འདུན་པ་གཅིག་དང་ཚན་རིག་པ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཕ་གི་ཅིག་འཇིག་རྟེན་ཁྱོན་ཡོངས་ལ་ཡ་ཨ་ནི་སེམས་ཁམས་དང་འབྲེལ་བའི་ཐོག་ནས་ཟེར་གྱི་ཡོད་པ་ཡིན་ན་རེད། ད་གང་ལྟར་ཞི་བདེ་བསྐྲུན་ཡ་གི་ཨ་ནི་ཞབས་འདེགས་ག་རེ་སྒྲུབ་ཐུབ་ཀྱི་འདུག་ཨ། ད་ནང་པའི་ཆོས་ཀྱི་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕ་གི་ཨ་ནི་རྒྱབ་ལྗོངས་ཨ་ནི་ཡིད་ཆེས་དང་དད་པ་ཙམ་ལ་བརྟེན་པ་མ་ཡིན་པ། ཨ་ནི་རྒྱུ་མཚན་རིགས་ལམ་གྱི་ཐོག་ནས་ཨ་ནི་རིགས་ལམ་དང་དེ་འདྲས་ཙམ་མ་ཡིན་པ་ད་དུང་སོ་སོ་གི་དངོས་སུ་མྱོང་བའི་ཐོག་ནས་ཁ་གྲག་ཡོང་བཞིན་ཡོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཚོ་བྲིས་ཏེ། ད་འཛམ་གླིང་གི་སྡིངས་ཆའི་སྒང་ལ་ཕར་མི་དཀྱུས་མ་ཅིག་གིས་ཕ་གི་ལ་ཡ་ལག་ལེན་ལ་བསྟར་ཡོད་པ་ཅིག་ཨ་ནི་ཚན་རིག་གི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ཡིན་པ་ཡིན་ན། ད་འདི་གི་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་ཞི་བདེ་བསྐྲུན་ཡ་དང་དེ་ཚོ་གྲས་ལ་ཡ་ཞབས་འདེགས་རྒྱ་ཆེན་པོ་ཞིག་འགྲོ་ཡ་ཡོད་བསྡད་པ་འདི་ཨ་ནི་ད་དངོས་ཡོད་བདེན་པ་ཡིན་པ་ཡིན་སོང་ཙང་ཨ་ནི་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་ད་ཅིག་དགོངས་གཞི་གཅིག་དེ་གཙོ་བོ་འདྲ་བོ་དེ་ངས་ད་དགེ་འདུན་པ་ཞིག་ངོས་ནས་ཚན་རིག་སྦྱང་དགོས་དེ་འདི་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ད་དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ཡ་ཨ་ནི་སྤྱིར་བཏང་ཨེ་མོ་རི་གི་ཕ་གི་ལ་བསྟན་འཛིན་རྒྱ་མཚོ་སི་ཀོ་ལར་ཟེར་གྱི་རེད་བ། ད་དེ་ཚོ་སྤྲད་དེ་ཕ་གི་ལ་གདན་ས་ཁག་ལ་ཕར་ཕེབས་ནས་སྤྱིར་བཏང་སློབ་ཁྲིད་གནང་ཡ་ད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་མ་འོངས་པ་ཨ་ནི་ཡང་ཅིག་གི་ཕ་གི་གི་སློབ་དཔོན་ཆེན་པོ་གི་ད་གོ་གནས་ལ་ཡ་ཨ་ནི་ད་དགེ་འདུན་པ་དེ་འདྲས་སླེབས་ཐུབ་ཀྱི་མ་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་ལྟའི་ཆ་ལ་ད་ཁོ་སློབ་སྦྱོང་གི་འགྲོས་དེ་འདུག་ཟེར་ནས་མུ་མཐུད་བྱས་ཨ་ནི་འགྲོ་བ་ཡིན་ན་ད་འགྲོ་ཡ་གི་ཡིན་པ་དེ་ད་གཏན་འཁེལ་བ་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་དེ་འདྲས་ཐོན་ཐུབ་ཡ་གི་ཨ་ནི་རེ་བ་ཡོད་རེད་ཟེར་ནས་ངས་འདི་ཞུ་ཡ་ཡིན་ལགས། ལོ་ལགས་སེ། དེ་ནས་བསྟན་འཛིན་ཆོས་དབྱངས་ལགས་ད་ལྟ་དཔེར་ན་ཁྱེད་རང་ལ་ཆ་མཚོན་པ་ཡིན་ན་ཚན་རིག་ཐོག་ལ་ཡ་སློབ་གཉེར་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་དེ་སྔ་ཁ་སང་དགེ་བཤེས་ཐབས་མཁས་ལགས་ཐེངས་མ་གཅིག་ང་ཚོ་བགྲོ་གླེང་ཞིག་ནང་བཀའ་གནང་སོང་། སྔ་མོ་ཡིན་ན་ནུབ་ཕྱོགས་པའི་ཚན་རིག་པ་ཚོས་ཀྱིས་བརྟག་དཔྱད་གནང་ཡག་དེ་སྡུག་བསྔལ་དང་དཀའ་ངལ་སེམས་ཀྱི་སེམས་མྱོང་གི་དཀའ་ངལ་དེ་གའི་ཐོག་ལ་དཔྱད་པ་གནང་གི་ཡོད་རེད། དེང་སང་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ལམ་སྟོན་གནང་བྱས་ཚན་རིག་པ་གྲགས་ཅན་ཚོས་ཀྱིས་བྱམས་སྙིང་རྗེ་སྒོམ་པ་ཡིན་ན་ཕན་ཡོན་ག་རེ་འདུག་ཞི་གནས་སྒོམ་པ་ཡིན་ན་ག་རེ་འདུག་སྙིང་རྗེ་སྒོམ་པ་ཡིན་ན་ད་ག་ནང་བཞིན་སྟོང་ཉིད་དང་དེ་འདྲ་སྒོམ་པ་ཡིན་ན་ག་རེ་འདུག་ཟེར་ཡ་དེ་འདྲས་ཅིག་གི་ཐོག་ལ་ད་དེང་སང་ནུབ་ཕྱོགས་ཚན་རིག་པ་ཚང་མ་ལོག་ཅིག་གོམ་པ་གསར་པ་ཅིག་དང་ལམ་ཁ་གསར་པ་ཞིག་རྙེད་ཅིག་འགྲོ་གི་ཡོད་རེད་པ། ད་འདི་ནང་ལོགས་ལ་ནང་པའི་ཚན་རིག་པ་ཚོས་ཀྱིས་གལ་སྲིད་ ཅིག་སློབ་སྦྱོང་མཐར་ཕྱིན་པ་ད་ད་ལྟ་ཉམས་ཞིབ་རྣམ་པ་ཚོ་ཉམས་ཞིབ་གནང་ག་ཕེབས་ཡོད་དེ་ཉམས་ཞིབ་ཀྱི་བརྟག་དཔྱད་གནང་སྟངས་དེ་ག་ཆ་ཚང་ལོ་རྙེད་པ་ཡིན་ན་ད་ད་ལྟ་ཨིན་ཇི་ནང་translation ཟེར་གྱི་འདུག་ཉམས་ཞིབ་ཀྱི་གྲུབ་དོན་དེ་ཕར་ལྡོག་ལ་བྲིས་བྱས་དོན་དག་ཅིག་སྒང་ལ་སྤུངས་ཡོང་དུས་ཙམ་པ་དེ་འདྲའི་ཐོག་ལ་ཡང་ཁྱད་པར་འགྲོ་གི་རེད་པས་ལགས། ནུབ་ཕྱོགས་པའི་ཚན་རིག་པ་ཚོས་ཀྱི་ཉམས་ཞིབ་གནང་པ་དང་ནང་པའི་ཚན་རིག་པ་ཚོས་ཀྱི་ཉམས་ཞིབ་གནང་པ་གཉིས་ཀྱི་གྲུབ་དོན་ཐོག་ནས་ཡང་མྱུར་ཆེ་ཆུང་རེད་ཕན་ཐོགས་ཆེ་ལོས་དེ་འདྲའི་ཁྱད་པར་འགྲོ་གི་རེད་པས་ལགས། ཨོ་ད་ད་དེ་ད་ད་ལྟ་ལན་དེ་དང་པོ་དེ་ལ་ཨ་ནི་ད་དེ་ཏན་ཏན་ཨ་ནི་འགྲོ་གི་རེད་ཨ་ནི་ཞུ་ཡ་ཡིན་ར། ད་དེ་འགྲོ་གི་རེད་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་ལགས་སོ། ད་ལྟ་ང་ཚོ་དེ་ཞིབ་འཇུག་གི་སློབ་སྦྱོང་བྱེད་ག་ད་རབ་བྱུང་རང་ཨ་ནི་སླེབས་དགོས་ཡ་གི་རྒྱུ་མཚན་གཅིག་ཡང་འོ་དེ་གྲུབ་དོན་དེ་ཨ་ནི་སྒྲུབ་ཡ་གི་ཆེད་དུ་ཨ་ནི་དེ་སླེབས་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ག་འདྲས་སླེབས་ཀྱི་རེད་ཞུས་པ་ཡིན་ན། ད་ད་ལྟ་ཨ་ནི་སེམས་ཁམས་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་དཔེར་ན་ད་བྱམས་པ་དང་སྙིང་རྗེ། ཨ་ནི་བཟོད་བསྲན་ལ་སོགས་པའི་གི་ཨ་ནི་ད་དུས་ཚོད་ཀྱི་གང་ལ་ད་ཁྱད་པར་ཅིག་འགྲོ་དགོས་ཡ་གཅིག་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་རབ་བྱུང་དུས་ཚོད་ད་ལོ་མང་པོ་ཅིག་ད་རིགས་ལམ་དང་འབྲེལ་བའི་སྒོ་ནས་ད་རིགས་ལམ་ཡིན་དུས་ཙམ་པ་ད་དཔྱད་པ་དང་འབྲེལ་བའི་སྒོ་ནས་དེ་གི་རྒྱབ་ལྗོངས་ཨ་ནི་ད་ཚན་རིག་པ་གཞན་པ་དང་བསྡུར་བ་ཡིན་ན་ཏན་ཏན་ད་མ་འདྲ་བ་ཅིག་ཡོད་རེད། ད་རྒྱབ་ལྗོངས་མ་འདྲ་བ་དེའི་ཐོག་ནས་ཨ་ནི་ད་དེ་དངོས་སུ་ད་ཀླད་པའི་གི་བྱེད་ལས་དང་། ཨ་ནི་ད་བཀོད་པ་ཡིན་ནའི་རེད། བྱེད་ལས་ཡིན་ནའི་རེད། ཨ་ནི་གཟུགས་པོའི་གི་ཨ་ནི་འཕྲོད་བསྟེན་ད་ག་ཚད་ཁྲག་གི་འཁོར་རྒྱུག་ཡིན་ནའི་རེད། དེ་འགྱུར་བ་འགྲོ་སྟངས་ཀྱི་ཐོག་ལ་ཨ་ནི་བརྟག་དཔྱད་བྱས་ནས་ཕར་གྲུབ་དོན་ཅིག་ཨ་ནི་སྟོན་ཐུབ་པ་ཡིན་ན། དེ་ཨ་ནི་གྲུབ་དོན་དེ་ཁྱད་པར་འགྲོ་ཡ་དེ་ད་ཁ་གསལ་པོ་རེ་བ་ཅིག་ཨ་ནི་ཆགས་ཀྱི་རེད་ཟེར་དེ་ཞུ་ཡ་ཡིན། ལགས་ལགས་སེ། དེ་ནས་རྒན་བསྟན་འཛིན་ལེགས་ལྡན་ལགས། ད་ད་ལྟ་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་བར་དུ་ལ་ཡ་ད་ལྟ་ཉམས་ཞིབ་ཅིག་དཔེར་ན་ད་དཔེ་མཚོན་ཅིག་ཞུ་གི་ཡིན། ད་དཔེར་ན་ད་ལྟའི་ཆ་ལ་ཡ་དྲན་པ་བརྗེད་འགྲོ་ཡ་གི་ད་ལོ་ཡ་རྒས་ཡོང་དུས་ཙམ་པ་དྲན་པ་བརྗེད་འགྲོ་ཡ་ད་ཡང་ཅིག་འདི་འདྲས་ཀྱི་ནད་ཅིག་ཨལ་ཛའི་མར་ཟེར་གི་རེད་བ་ལ། ད་འདི་ཨལ་ཛའི་མར་སྒང་ད་ལྟ་བརྟག་དཔྱད་ཞིག་གནང་གི་ཡོད་རེད། ད་འདི་སུ་ར་འདི་རེད། ད་དུང་ལས་འཆར་དེ་འདྲས་ག་རེ་ག་རེ་ད་དཔེར་ན་ང་ཚོ་བརྗོད་གཞི་ཟེར་གི་རེད་བ་ལ། འཚོལ་བཤེར་གྱི་བརྗོད་གཞི་དེ་འདྲས་ག་རེ་ག་རེ་ཡོང་ཆོག་གི་རེད། ད་ལྟ་འདི་ནང་ལོགས་ལ་ད་དཔེར་ན། དགོན་སྡེ་ཁག་གཅིག་པུ་མ་རེད། དེང་སང་ཚན་རིག་པ་བོད་པའི་སློབ་གྲྭ་ཁག་ནས་ཐོན་བསྡད་མཁན་ཨ་མི་རི་ཀའི་ནང་དུ་བ་ལ་བོད་པའི་སློབ་ཕྲུག་མང་པོ་ཞིག་གིས་ཡང་དེ་འདྲས་ཡོང་གི་འདུག་ཚན་རིག་པ་དེ་འདྲས་ཡོང་གི་འདུག་ཁོ་རང་ཚོས་བརྟག་དཔྱད་དེ་འདྲས་མང་པོ་གནང་གི་འདུག་ཡང་དེ་འདྲས་འཚོལ་བཤེར་དེ་འདྲས་ལམ་སྟོན་གནང་ཡ་འདྲ་པོ་དང་ཉམས་མྱོང་ཐོག་ནས་གསུང་ཡ་དེ་འདྲས་ག་རེ་ག་རེ་ཡོད་ན་ལོ། ལགས་རེད། ལགས་རེད་རེད། ད་ལྟ་དེ་ཨལ་ཛའི་མར་བརྟག་དཔྱད་བྱེད་ཡས་ཀྱི་ད་ལྟ་ཉམས་ཞིབ་ཅིག་འགྲོ་བཞིན་པ་དེ་ཨི་མོ་རི་རང་ནས་མ་རེད། དེ་ད་ལྟ་ཡུ་ནི་ཝར་སི་ཊི་གཞན་པ་ཅིག་རེད། ད་ལྟ་དེ། ལགས་སོ་ལགས་སོ། དེ་དང་ཨ་ནི་ང་ཚོ་དེ་ད་ང་ཚོ་གྲྭ་ཚང་གཅིག་པོ་མ་རེད། དེ་ཡང་ཨ་ནི་ང་ཚོ་གྲྭ་ཚང་ད་གྲྭ་ཚང་སྒོ་མང་ཡོད་རེད་ལ། ད་ག་ནང་བཞིན་བྱང་རྩེ་དང་ཤར་རྩེ་དང་ཚང་མས་ཀྱི་ད་གྲྭ་ཚང་ཁག་མང་ཆེ་ལ་ཁོ་རང་ཚོ་གི་འབྲེལ་བ་བྱས་ནས་ད་ལྟ་ཨ་ནི་རང་གིས་གསུངས་པ་ནང་བཞིན་ཨལ་ཛའི་མར་ཌི་སིས་དྲན་པ་ཉམས་ནད་ཀྱི་ཉམས་ཞིབ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ལ། དེ་གཙོ་བོ་དེ་ག་རེ་བྱས་ནས་ཨ་ནི་ཉམས་ཞིབ་དེ་འགྲོ་དགོས་རེད་ཞུས་པ་ཡིན་ན། ད་ལྟའི་ཨ་ནི་སྤྱི་བཏང་ཨ་ནི་ད་ཕྱི་གི་ཨ་རི་ཁག་དེ་བ་ལ་ཡ། ལོ་50ནས་ཡར་རྒས་ཡོང་དུས་ཙམ་པ་དྲན་པ་ཉམས་ནས་དྲན་པ་ཡར་ཉམས་འགྲོ་ཡས་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ད་ག་ནང་བཞིན་འདི་ལ་ཨ་ནི་ད་ལྟའི་གི་ཨ་ནི་ཁོ་རང་ཚོའི་གི་ད་དེང་རབས་ཀྱི་མོ་ཌརན་ཊེག་ནིག་སི་ལབ་ར་དེ་འདྲས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྨན་བཅོས་དང་དེ་འདྲས་མེད་པའི་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་སོང་ཙང་། སྔོན་མ་དེ་བ་ཡང་ཅིག་བོད་དེ་བ་ལ་དེ་འདྲས་ཀྱི་ཉམས་ཞིབ་ཅིག་བྱས་ནས་ཨ་ནི་ང་ཚོ་ད་བོད་རང་གི་བོད་རིགས་ལ་ཨ་ནི་དྲན་པ་ཉམས་ཞིབ་ད་ལྟ་དྲན་པ་ཉམས་ཡས་ཀྱི་ན་ཚ་དེ་ཞེ་པོ་ཅིག་དཀོན་པོ་ཡིན་པ་དེ་འདྲས་ཀྱི་ཁོང་ཚོ་གི་ག་རེ་ཟེར་སྔོན་མ་བརྟག་དཔྱད་ཞིབ་འཇུག་ཅིག་གྲུབ་ནས། ཕྱིས་སུ་ད་འདི་མུ་མཐུད་ནས་ལམ་ལྷོང་ཤུགས་ཆེན་པོ་བྱུང་མེད་པ་འདྲ། སོང་ཙང་ད་འདི་ཨ་ནི་རེ་བ་བཅངས་བྱས་ཨ་ནི་ད་ལྟ་ཁོ་རང་ཚོ་མུ་མཐུད་ནས་ཡང་བསྐྱར་ད་ཅིག་དམིགས་བསལ་གྱི་དགོན་སྡེ་ཁག་ནང་ལ་ཡང་ལོ་50ཡན་ཆད་ཀྱི་ཨ་ནི་དྲན་པ་ག་འདྲ་ཡོད་མེད་དང་དེ་འདྲས་ཀྱི་ད་ཁོ་རང་ཚོ་གི་བརྟག་དཔྱད་བྱེད་ཡས་ཀྱི་ཐབས་ལམ་འདྲ་བོ་དང་ཨ་ནི་དྲི་བ་དྲིས་ལན་དྲི་རྩད་བྱེད་ཡ་དང་ཨ་ནི་ཡང་ད་བྱེད་ལས་བསྡུས་པར་ལ་ཡང་མཛའ་བོ་འདི་ཚོ་གི་ཐོག་ལ་ཨ་ནི་ཡང་ཉམས་ཞིབ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། འདི་གཙོ་བོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ང་རང་ཚོ་ད་ལྟ་ལོ་50ཡན་ཆད་ཀྱི་དགེ་འདུན་པ་ཚོ་ལ་ཡང་ཨ་ནི་དྲན་པ་ཉམས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་མེད་པ་ཡིན་ན་ཨ་ནི་ཁོ་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཨ་ནི་བྱེད་རིམ་དང་འཚོ་བའི་ཁྲོད་ཀྱི་ཨ་ནི་ཅིག་གནང་སྟངས་གནང་ལུགས་ཨ་ནི་ང་ཚོ་གི་ད་འོ་ད་དེ་འདྲའི་གི་ཨ་ནི་དཔེ་མཚོན་དེ་ཡར་བླངས་ནས་ཨ་ནི་ཁོ་རང་ཚོ་གཞན་པ་ལ་ཨ་ནི་ཅིག་ལམ་སྟོན་དང་མ་སོང་དམིགས་སུ་དངོས་སུ་ད་ལྟ་བལྟ་ཐབས་མེད་སོང་ཙང་ད་ཁོ་རང་ཚོ་གཤིས་སྤྱོད་འགྱུར་བ་འགྲོ་ཡས་ཀྱི་ཨ་ནི་ལམ་སྟོན་དང་ད་དེ་འདྲའི་གི་རེ་བ་ཅིག་བྱས་བྱས་ད་ལྟ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་ཅིག་རེད། ལགས་ལགས་སེ། དགེ་བཤེས་ཐབས་མཁས་ལགས་ད་ལྟ་དཔེར་ན་ཁ་སང་ང་ཚོ་དུ་བ་བོད་པའི་སློབ་ཕྲུག་དེ་འདྲའི་ཚན་རིག་པ་དེ་འདྲའི་ཉམས་ཞིབ་གནང་བཞུགས་པ་ད་ལྟ་འབུམ་རམས་པའི་ཉམས་ཞིབ་གནང་བཞུགས་པ་དེ་འདྲའི་ཁག་ཅིག་ལ་བཀའ་འདྲི་ཞུ་དུས། ག་དུས་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་ད་སློབ་གྲྭ་ཆེ་ཁག་ནང་ལོགས་ལ་ཡ། བརྗོད་གཞི་དང་འཚོལ་བཤེར་དེ་འདྲ་ད་དུ་བ་སྙན་ཞུ་བརྒྱབ་ཡོང་དུས་ཙམ་པ། ནང་པའི་ལྟ་གྲུབ་དང་སེམས་ཁམས་དང་འབྲེལ་བ་ཡོད་པའི་གི་འཚོལ་བཤེར་དེ་འདྲ་བཞག་པ་ཡིན་ན་ལམ་སང་འདི་འདེམས་སྒྲུག་བྱེད་འགྲོ་གི་འདུག་ཚུད་འགྲོ་གི་འདུག་ཅེས་དེ་འདྲ་གསུང་མཁན་དེ་འདྲ་བྱུང་སོང་། བྱེད་དུས་ཙམ་པ་ད་དགོན་སྡེ་ཁག་དང་སློབ་གྲྭ་ཁག་དེ་དཔེ་དམིགས་བསལ་འབྲེལ་བ་ཅིག་ད་འབྲེལ་བ་ཉེ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་པ་དེ་འདི་ནས་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་དཔེར་ན་དགོན་སྡེ་ཁག་ནས་དཔེར་ན་ད་ལྟ་སློབ་གཉེར་ད་ལྟ་སློབ་གྲྭ་ཁག་ནང་ཕེབས་མཁན་དེ་གས་དེ་དགོན་སྡེ་ཁག་ནང་སློབ་གཉེར་བྱེད་ཡ་འདྲ་པོ་དེ་འདྲ་ད་ཟུར་དུ་བ་ཟླ་བ་གཉིས་གསུམ་དེ་འདྲ་སློབ་སྦྱོང་བྱེད་ཡ་དེ་འདྲ་གི་ཅིག་ལས་ཤག་དེ་འདྲ་ཡོད་པ་ཡིན་ན། དེ་ཚན་རིག་པ་དང་ཡང་ཅིག་མཉམ་འབྲེལ་བྱེད་ཡ་དེ་འདྲ་གང་ཡོང་གི་རེད་པས། དེ་འདྲ་ད་ལྟ་དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་ལོ། ལགས་འོང་། འདི་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་ང་ཚོ་དགོན་སྡེ་ཁག་གི་ང་རང་ཚོའི་ངོས་ནས་ཚན་རིག་སྦྱང་མཁན་དམིགས་ཡུལ་གཅིག་དེ་ག་རེ་ཟེར་ན། དེ་སྔོན་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ག་རེ་རེད་ཟེར་ན། གྲྭ་པ་ཚོས་ཀྱིས་ནང་ཆོས་སྦྱང་། ཨ་ནི་མི་སྐྱ་ཚོས་ཀྱིས་ད་དེ་ལ་ཡ་ཅིག་ག་རེ་ཟེར་རེད། གྲྭ་པ་ཞབས་བརྟན་སྐད་བཏང་ཡ་དང་། ཨ་ནི་ཅིག་དེ་ལ་ཡ་དུས་དུས་ལ་མཆོད་པ་ཕུལ་ག་ཡོང་སྨོན་ལམ་བརྒྱབ་འདི་མ་གཏོགས་མེད་པ་ཅིག་ད་ག་རེ་ཟེར་ན། གྲྭ་པའི་ངོས་ནས་ཕར་སྤྱི་ཚོགས་ཀྱི་སློབ་སྦྱོང་ཅིག་ཏོག་ཙམ་སྦྱང་། མི་སྐྱའི་ངོས་ནས་ཡང་ནང་ཆོས་ལ་དོ་སྣང་བྱས། ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་བཞེད་བླ་ན་མེད་པ་ཅིག་རེད། དེ་ཡིན་དུས་ང་ཚོ་མཉམ་རུབ་ཀྱི་ཐོག་ནས་བྱེད་ཡ། ད་དགོན་སྡེ་ཁག་གི་ཨ་ནི་ཅིག་ད་ང་རང་ཚོའི་སྐྱ་བོ་སློབ་ཕྲུག་ཚོ་ལ་ཡ་ནང་ཆོས་མར་ངོ་སྤྲོད་བྱེད་དགོས་ཡ་དེ་གའི་ཐབས་ལམ་འཚོལ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་དང་མཉམ་དུ་སྦྲགས་བྱས་ཨ་ནི་དངོས་གནས་ནང་ཆོས་ཀྱི་ནང་ལོགས་ཡོད་པའི་ཨོ་དེ་འདྲས་ཅིག་གསུངས་བཞག་འདུག་དཔེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོས་ད་ལྟ་དཔེ་མཚོན་ད་གཉིད་ཀྱི་རྣལ་འབྱོར་རེད། དྲན་པ་ཉེར་བཞག་གི་སྒོམ་དེ། དེ་མིན་ད་དེ་འདྲས་ཧ་ཅང་གི་ད་མང་པོ་རེད། དྲན་པ་དང་འབྲེལ་བ་རེད། དེ་ག་ནང་བཞིན་བསམ་བློ་བཏང་ཡ། ཤེས་རབ་ཡར་རྒྱས་བཏང་ཡ། དེ་འདྲས་ཀྱི་རིགས་མང་པོ་ཞེ་པོ་ཅིག་ཡོད་དུས། དེ་ཚོའི་རིགས་དེ་ཚོ་ལེན་བྱས་ཨ་ནི་ཚན་རིག་གི་ཐོག་ནས་ད་ཅིག་དེ་སྔོན་གང་ཟག་སྒེར་གྱི་ཉམས་མྱོང་ཙམ་མ་ཡིན་པ། ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཚན་རིག་གི་ཉམས་ཞིབ་ནང་ལ་མར་འཁྱེར་བྱས། ད་དེ་ག་རེ་ཟེར་ན། ང་རང་ཚོས་ཀྱི་ད་ཐབས་ལམ་དེ་ག་འདྲས་བྱེད་དགོས་འདུག་ད་གསར་གཏོད་བྱེད་དགོས་ཡོད། ག་འདྲས་བྱས་ནས་བརྟག་དཔྱད་བཏང་འདུག་དཔེར་ན་ང་ཉི་མ་ཆུང་ཆུང་སྒང་ལ་དེ་འདྲས་བསམ་མྱོང་ཡོད། ད་སྒོམ་ཟེར་ཡ་དེ་ཚོ་ཕན་ཡོན་ད་ཡོད་རེད་དེ། མང་ཚོགས་སྤྱི་བྱིངས་ལ་ད་ཕན་ཡོན་ཡོད་པ་ངོ་སྤྲོད་བྱེད་ཐབས་ཡོད་མ་རེད་བསམ་མྱོང་ཡོད། ད་ད་ལྟ་དེ་འདྲས་རེད་མི་འདུག་བ། ནུབ་ཕྱོགས་པ་དེ་ཚོས་ཀྱི་བལྟ་ཡོང་དུས་ཙང་ལ་ཁོང་ཚོས་ཀྱི་ག་འདྲས་བྱས་ནས་ཐབས་ཤེས་བཏང་བྱས། ད་གང་བྱས་སྒོམ་ཟེར་དུས་ཙང་ལ་ཡ་འཛམ་བུ་གླིང་ནང་ལ་དེང་སང་ལུས་རྩལ་དང་གཅིག་པ་ཆགས་འོང་འགྲོ་གཅིག་འདུག་བ། དྲན་པ་ཉེར་བཞག་སྒོམ་དེ་ཚོ་ལ་རེད། ད་ཕལ་ཆེར་སུས་ད་རྩོད་པ་རྒྱག་ས་གང་མི་འདུག་བ། ཕན་ཐོགས་ཡོད་ཡོད་པ་འདྲ་བོ་ཅིག་ཡིན་ཤག་ཤག་བྱེད་དགོས་ཡ་སྒང་ལ་སླེབས་ཚར་འདུག་བ། བྱས་ཙང་ད་དེ་ལ་མཚུངས་པའི་ད་གིན་རྒན་བློ་གྲོས་བཟང་པོ་ལགས་གསུངས་པ་ནང་བཞིན་བློ་སྦྱོང་གི་ཉམས་ལེན་དཔེ་མི་སྲིད་མང་པོ་ཡོད་རེད། ད་དེ་ཚོ་གང་ག་ལོག་དེ་དེ་ག་ནང་བཞིན་བྱམས་སྙིང་རྗེ་ད་བྱང་ཆུབ་ཀྱི་སེམས་ཟེར་དུས་དངོས་གནས་ནང་པའི་གཞུང་དེ་ཧ་ཅང་གི་རིག་གཞུང་ཕྱུག་པོ་ཅིག་ཡོད་རེད་བ། ད་རིག་གཞུང་ཕྱུག་པོ་དེ་ནང་གི་ད་དེ་ཚོ་ང་ཚོའི་སྤྱི་ཚོགས་ཐོག་ལ་མར་ཨ་ནི་ག་འདྲས་སེ་ཁྱབ་སྤེལ་བཏང་དགོས་འདུག་ག་འདྲས་སེ་ད་འདི་ཁ་ཡོད་ལག་ཡོད་ཀྱི་ཕན་པ་དེ་མི་སྤྱི་བྱིངས་ལ་ཡ་ཕན་ཐོགས་ག་ཚད་སྒྲུབ་ཐུབ་དགོས་འདུག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཀྱི་རེད་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་དེ་ག་རང་རེད་བ། བྱས་ཙང་ད་དེའི་ཐོག་ལ་ང་ཚོས་ཀྱི་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། ད་ཤུགས་རྒྱག་ཡ་ཟེར་དུས་ཙང་ལ་ང་ཚོ་གཅིག་པོ་ངོས་ནས་མི་གཅིག་གཉིས་ཀྱིས་འཇོན་ཡ་གལ་མ་རེད་དེ། སྤྱི་ཚོགས་ཁྱོན་ཡོངས་ནས་ཆ་ཚང་གི་མཉམ་རུབ་འབའ་རུབ་བྱས། ཅིག་ང་རང་ཚོའི་སྐྱ་བོ་ཚོ་ཡིན་ན་འདྲ། གྲྭ་པ་ཚོ་ཡིན་ན་འདྲ། ཚོགས་སྡེ་ཚོ་ཡིན་ན་འདྲ། ཆ་ཚང་གི་མཉམ་རུབ་བྱས་བྱས་ཨ་ནི་གང་བྱས་ང་རང་ཚོ་ཐུན་མོང་གི་དམིགས་ཡུལ་སྒྲུབ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། ལགས་ལགས་སོ། ད་ང་ཚོ་དུས་ཚོད་དེ་རྫོགས་སོང་། ཨ་ནི་དེ་ནས་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་དགེ་བཤེས་ཐབས་མཁས་བློ་གྲོས་ལགས་རེད། དགེ་བཤེས་བློ་གྲོས་བཟང་པོ་ལགས་རེད། ད་ག་ནང་བཞིན་རྒན་བསྟན་འཛིན་ལེགས་ལྡན་ལགས་དང་ཨ་ནི་ཆོས་ལགས་བསྟན་འཛིན་ཆོས་དབྱངས་ལགས་རྣམ་པ་ཚོ་བཞི་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།